ལུང་གཉིས་པ་དེ་ཐེག་དམན་གྱི་མདོ་རེད་འདུག་བ། ད་གལ་སྲིད་ང་ཐེག་དམན་གྱི་མདོ་གསུམ་དྲངས་ཡིན་པ། ཉན་ཐོས་ལ་བསྟན་པའི་མདོ་དང་གཅིག་བྱས་ནས་རིགས་པ་དྲུག་ཅུ་པ་ལ་དྲངས་པའི་ཐེག་དམན་གྱི་མདོ་དང་། ད་ག་ནང་བཞིན་ད་གིན་ང་ཚོ་ག་རེ། འོ་དེ་བྱས་ནས་ལུང་ཕྲན་ཚེགས་ནང་ལ་གསུངས་པའི་གི་ཐེག་དམན་གྱི་མདོ་གསུམ་གྱི་ཐོག་ནས་མདོ་དེ་ན་ག་རེ་གསུང་གི་ཡོད་རེད་ཟེར་དུས། ད་བ་ན། ག་རེ་ཟེར་དགོས་རེད། ཉན་རང་ལ་ཆོས་རང་བཞིན་མེད་པ་རྟོགས་དགོས་ཀྱི་ཡོད་པ། བྱས་ཙང་། ཉན་རང་རྣམས་ཀྱིས་འཁོར་བ་ལས་གྲོལ་བ་ལ་སྟོང་ཉིད་རྟོགས་དགོས་ཀྱི་ཡོད་པ་དེ། ཐེག་པ་ཆེན་པོའི་མདོ་ནས་གསུངས་པ་ཙམ་གྱིས་མ་ཟད་པའི་ཐེག་པ་ཆེན་པོའི་མདོ་གསུམ་བཀོད་ཡིན་པ། ད་ག་ནང་བཞིན་བསྟན་བཅོས་བྱས་ནས་ཐེག་པ་ཆེན་པོའི་བསྟན་བཅོས་དབུ་མ་རིན་ཆེན་ཕྲེང་བ་ད་གིན་ཤོ་ལོ་ཀ་གསུམ་གྱི་ཐོག་ནས་ཚུར་གསུངས་ས་སོང་བ། ད་ཉན་རང་ཁོ་རང་མདོ་ཁོ་རང་ཉན་རང་གི་གཞུང་ཁོ་རང་ད་ཐེག་དམན་གྱི་སྡེ་སྣོད་ཁོ་རང་ནང་ལོགས་ལ་ཡ། བྱས་ཙང་འཁོར་བ་ལས་གྲོལ་བ་སྟོང་ཉིད་རྟོགས་དགོས་ཀྱི་ཡོད་པ་ཁུངས་ག་རེ་ཡོད་རེད། ད་དེ་ཁོ་རང་ཚོ་ལ་ང་ཚོ་ཡ་གི་ག་ཚོད་དྲང་ངེས་བཀའ་དུ་ཡོད་པ་ན་ཉན་ཐོས་རང་ཉིད་ལ་གྲགས་པའི་མདོ་གིས་ཁོ་བཀག་དགོས་རེད། དེ་ན་ཉན་རང་ག་ཚོད་ཉན་ཐོས་ཀྱི་སྡེ་སྣོད་ཁོ་རང་གི་ནང་ལོགས་ལ་ཡ་འཁོར་བ་ལས་གྲོལ་བ་སྟོང་ཉིད་རྟོགས་དགོས་ཀྱི་ཡོད་པ་གསུངས་ཡོད་རེད། དེར་ཐལ། དེ་ག་རེ་གསུངས་ཡིན་ད་ད་གིན་ཉན་ཐོས་ཀྱི་མདོ་ག་ཚོད་དྲངས་སོང་། མདོ་གསུམ། དང་པོ་དེ་ག་རེ་རེད་བྱ། ཉན་ཐོས་ལ་བསྟན་པའི་མདོ་ཟེར་འདུག་འདུག་ཟིན་དེ་ལ་ཡ། ཉན་ཐོས་རྣམས་ཀྱིས་ཉོན་མོངས་པའི་སྒྲིབ་པ་སྤང་བར་བྱ་བའི་ཕྱིར། གཟུགས་ནི་དབུ་བ་འདོད་པ་འདྲ། ད་ཕུང་པོ་ལྔ་ལ་སྦྱར་བ་རེད། གཟུགས་ཀྱི་ཕུང་པོ་དེ་དབུ་བ་འདོད་པ་དང་འདྲ་བ། ཚོར་བའི་ཕུང་པོ་དེ་ཆུ་ཡིས་མཆོད་པ་དང་འདྲ་བ། འདུ་ཤེས་ཀྱི་ཕུང་པོ་དེ་སྨིག་རྒྱུ་དང་འདྲ་བ། འདུ་བྱེད་ཀྱི་ཕུང་པོ་དེ་ཆུ་ཤིང་དང་ཆུ་ཤིང་དང་ཀེ་ལ་དེ་རུ་བ་འདྲ་བ་བྱས། རྣམ་པར་ཤེས་པ་དེ་སྒྱུ་མ་དང་འདྲ་བ། དེ་འདྲའི་གི་བྱས་ན་རྣམ་རྟོག་རང་བཞིན་མེད་པ། ཉི་མ་གཉིས་ཀྱི་བཀའ་སྩལ་ཏེ་ཞེས་ཕུང་པོ་ལྔ་ཡི་གི་འདུ་བྱེད་རྣམས་རང་བཞིན་མེད་པར་དཔྱད་པ་ཡིན་ནོ་ཟེར་སོང་། འོ་ཕུང་པོ་ལྔ་པོ་དེ་རང་བཞིན་མེད་པ་གཏན་ལ་འབེབས་པའི་གི་ད་ལྟ་ཉན་ཐོས་ལ་བསྟན་པའི་མདོ་ལྔ་པོ་དེ་གི། ད་འདི་ལ་ཡ་བྱས་ཙང་ང་ཚོ་འདི་རེ་རེ་བྱས་ནས་ཚིག་འགྲེལ་ཞུས་པ་ཡིན་ན། དང་པོ་ག་རེ་ལབ་སོང་། གཟུགས་ནི་དབུ་བ་འདོད་པ་འདྲ་ཟེར་སོང་། བྱས་ན་གཟུགས་ཀྱི་ཕུང་པོ་དེ་དབུ་བ་འདོད་པ་དང་འདྲ་བ་ཟེར། དབུ་བ་འདོད་པ་ཟེར་དུས་ག་རེ་རེད་ཟེར་དུས་ང་ཚོ་དེ་ཡོད། གོས་ལོག་འཁྲུ་ཡག་གི་དར་ཅིག་ང་ཚོ་དེ་སོ་རབ་ཟེར་གི་རེད་བ། དེ་ལྟ་ཡོང་དུས་ལྦུ་བ་ཅིག་སླེབས་ག་འདུག་འོ་དེ་དབུ་བ་འདོད་པ་དེ་ལབ་གི་ཡོད་རེད། དབུ་བ་འདོད་པ་ཟེར། ཡང་ང་ཚོ་ཅིག་ག་ལིང་པོ་སུ་དྲག་མ་རེད་ཅིག་གཏོང་དུས་ག་ལ་ཁོ་དེ་ནས་དབུ་བ་འདོད་ག་འདུག་འོ་དེ་ལ་དབུ་བ་འདོད་པ་ཟེར་གི་རེད། དབུ་བ་འདོད་པ། བྱས་ན་གཟུགས་ནི་དབུ་བ་འདོད་པ། བྱས་ན་དབུ་བ་འདོད་པ་དང་ཆུ་ཡིས་མཆོད་པ་གཉིས་དེ་ཁྱད་པར་འབྱེད་ཤེས་དགོས་འདུག་བ། བྱས་ན་གཟུགས་ནི་དབུ་བ་འདོད་པ་འདྲ་ཟེར། བྱས་ན་དབུ་བ་འདོད་པ་དེ་ལ་དབུ་བ་འདོད་པ་དེ་འདྲ་ཡི་དབུ་བ་འདོད་པ་དེ་དེ་གི་ལྦུ་བ་འདྲ་ཞིག་དེ་རང་གི་རྒྱུ་རྐྱེན་ལ་འདོད་པ། རང་གི་རྒྱུ་རྐྱེན་དུ་མ་འདོད་པ་ལ་དང་ཆ་ཤས་འདོད་པ་ལ་བརྟེན་ནས་འབྱུང་བ་མ་གཏོགས་ཁོ་རང་དབང་གིས་འབྱུང་བ་མ་རེད་བ། རེད་བ། དེ་ཡིན་ནང་བཞིན་བྱས་ནས་གཟུགས་ཀྱི་ཕུང་པོ་ཡང་རང་གི་རྒྱུ་རྐྱེན་དུ་མ་ཚོགས་པ་དང་ཆ་ཤས་དུ་མ་འདོད་པ་ལ་བརྟེན་ནས་འབྱུང་བ་མ་གཏོགས་རང་དབང་དུ་གྲུབ་པའི་སྐྱེ་བ་ཡོད་མ་རེད། རང་དབང་དུ་གྲུབ་པའི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་གི་མ་རེད། རེད་བ། རང་དབང་གི་སྐྱེ་བ་ཡོད་མ་རེད། མེད་དེ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་དང་ཆ་ཤས་འདོད་པ་ལ་བརྟེན་ནས་བྱུང་ཡོད་ཟེར་མཁན་རེད་འདུག་བ། དེ་ཡིན་སོང་ཙང་རང་བཞིན་གྱི་སྐྱེ་བ་ཡོད་མ་རེད་ཟེར། གཟུགས་རང་བཞིན་མེད་པར་གཏན་ལ་འབེབས་པ་དེ་དབུ་བ་འདོད་པ་དང་འདྲ་བའི་ཐོག་ནས་བཤད་ཡོང་གི་འདུག་བ། དེ་ནས་གཉིས་པ་དེ་ག་རེ་རེད་སོང་། ཚོར་བ་ཆུ་ཡིས་མཆོད་པར་འདྲ། ཆུ་ཡིས་མཆོད་པར་ཟེར་དུས་ག་ལ་ང་ཚོ་དེ་ལབ་གི་ཡོད་རེད། དཔེར་ན་ང་ཚོ་མི་གི་ལག་པ་འདྲ་ཅིག་ང་ཚོ་ལྕགས་ཚ་པོ་ཐུག་པ་ཡིན་ན་ལམ་སང་ག་རེ་སླེབས་ཡོང་གི་འདུག་ཆུ་བུར་རྡོལ་ཡོང་གི་འདུག་བ། དེ་ལ་ཆུ་བུར་ཟེར་གི་རེད་ད། ང་ཚོ་གླང་གོག་ཡི་ཆུང་ཆུང་དེ་འདྲ་གོན་ཡོང་དུས་ཡང་ནི་ག་རེ་བྱེད་དགོས། རྐང་པ་ལ་ག་རེ་བྱེད་དགོས་འདུག་ཆུ་བུར་བཏགས་ཡོང་གི་འདུག་བ། ཆུ་ཡིས་མཆོད་པར། དེ་ནས་ཆར་པ་བབས་དུས་ཡིན་ན་ཡང་ཁོ་ཆར་པ་མར་བཏབ་ཡོང་དུས་སྐབས་ལ་ཆུ་བུར་ཅིག་རྡོལ་ཡོང་གི་འདུག་བ། མཆོད་པ་དུས་སུ་ལབ་དགོས། འོ་དེ། ཆུ་ཡིས་མཆོད་པ་དེ་ད་ལྟ་ང་ཚོ་ཚོར་བའི་ཕུང་པོ་དེ་ཆུ་ཡིས་མཆོད་པ་འདོད་པ་དང་འདྲ་བ་རེད། ཆུ་ཡིས་མཆོད་པ་འདོད་པ་ཟེར་ཡ་དེ་ཅན་གྱི་ཡིག་ལ་ནང་བཞིན་བྱས་ནས་ཆུ་བུར་དེ་རྒྱུ་རྐྱེན་གློ་བུར་ལ་རེད་བ། རྒྱུ་དང་རྐྱེན་གྱི་གློ་བུར་ནི་གཅིག་པ་རེད། ཁོ་གློ་བུར་དེ་གཅིག་པ་རེད། ཁོ་ཁ་ཐོག་ཁ་ཐོག་སླེབས་ཡོང་གི་རེད་བ། བྱས་ན་རྒྱུ་དང་རྐྱེན་གྱི་གློ་བུར་དེ་གཅིག་ཤིང་གློ་བུར་དེ་འཇིག་པའི་གི་ཆོས་ཅན་རེད། འོ་དེ་ཡིན་པ་ནང་བཞིན་བྱས་ནས་ཚོར་བའི་ཕུང་པོ་ཡིན་ནའི་ང་ཚོ་ཚོར་བ་བདེ་སྡུག་ཟེར་གློ་བུར་དུ་སྐྱེ་ཡོང་གི་རེད། སྐྱེ་བ་ནང་བཞིན་བྱས་ནས་ཁོ་གློ་བུར་དུ་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་དང་འཇིག་པ་ཡིན་སོང་ཙང་ཨ་ནི་ག་རེ་རེད། འཇིག་པའི་ཆོས་ཅན་ཡིན་སོང་ཙང་རང་དབང་དུ་གྲུབ་པ་ཡོད་མ་རེད། ཅེས་རང་བཞིན་མེད་པ་གཏན་ལ་འབེབས་ཡོང་གི་འདུག་བ། འོ་ན་དུས་སུ་བྱེད། ད་གསུམ་པ་ག་རེ་རེད། འདུ་བྱེད་སྨིག་རྒྱུ་ལྟ་བུ་སྟེ། སྨིག་རྒྱུ་ཟེར་དུས་སྐབས་ལ་ང་ཚོ་ཉི་མ་ཚ་པོ་སླེབས་ཡོང་དུས་ལམ་ཁ་ལྟ་ཡོང་དུས་སྐབས་ལ་སྨིག་རྒྱུ་ཆུ་འཛིན་པ་ལབ་ཀྱི་ཡོད་རེད་བ། ཁོ་ཆུ་འདུག་རྒྱུག་དེ་ངན་སོང་ནས་མཐོང་གི་འདུག་བ། ང་ཚོ་དེ་ལབ་དུས་སྐབས་ལ་སོས་ཀ་ཡི་དུས་ཀྱི་ཉི་མའི་འོད་ཟེར་ཨ་ནི་བྱེ་མ་དང་འཕྲད་ཡོང་དུས་སྨིག་རྒྱུ་ལ་ཆུ་འཛིན་པ་ཟེར་ཡོང་བ་རེད། བྱས་ཙང་སྨིག་རྒྱུ་ལ་ཆུ་འཛིན་ནི་ཆུ་འཛིན་གྱི་ཡོད་རེད་དེ། སྨིག་རྒྱུ་ལ་ཆུ་འདུ་ཤེས་ཀྱང་ཡིན་ན་ཡང་ཁོ་ཆུ་ཡི་རང་བཞིན་དུ་གྲུབ་ཡོད་མ་རེད། ཁོ་ཆུ་མ་རེད་བ། གྲུབ་མེད་པ་ནང་བཞིན་ང་རང་ཚོ་ཡང་ག་རེ་འདུ་ཤེས་ལ་ཡང་ཁོ་སྣང་ཞིང་སྲིད་པའི་ཆོས་ག་འདྲ་ཅིག་ཡིན་ན་ཡང་གདགས་གཞི་ཁོ་རང་ངོས་ནས་སུ་གྲུབ་པ་ཅིག་སྣང་གི་ཡོད་རེད། སྣང་བ་དང་ཞེན་གྱི་ཡོད་རེད། ཞེན་པ་དང་གྲུབ་ཀྱི་ཡོད་རེད་པས་ཟེར་ན་གྲུབ་ཀྱི་ཡོད་མ་རེད། དེ་གདགས་གཞིའི་ངོས་ནས་གྲུབ་པ་མེད་པ་ཤ་སྟག་རེད། བྱས་ཙང་དེ་ཡིན་སོང་ཙང་རང་ངོས་ནས་མེད་པ་གཏན་ལ་འབེབས་ཡོང་གི་རེད། འདུ་བྱེད་སྨིག་རྒྱུ་ལྟ་བུ་སྟེ། ད་འདུ་བྱེད་ཕུང་པོ་དེ་ག་རེ་རེད་བཞག་འདུ་བྱེད་ནང་ནས་ཆུ་ཤིང་ཞིག་བསགས་འདུག་ཆུ་ཤིང་ཟེར་ཡིན་ཏེ་ཆུ་ཤིང་ཟེར་ན་ཀེ་ལ་ཟེར་བ་ཀེ་ལ། ཅེས་འདུ་བྱེད་ཀྱི་ཕུང་པོ་དེ་ཆུ་ཤིང་ནང་བཞིན་རེད། ཅེས་ཆུ་ཤིང་གི་དཔེ་དེ་ད་ང་ཚོ་སྤྱོད་འཇུག་ནང་ལོགས་ལ་ཡ། བཏགས་དོན་བཙལ་ཡིན་ཟེར་ནས་མི་རྙེད་པ། དེ་དཔེ་ཡག་པོ་ཡོད་རེད། སྤྱོད་འཇུག་གི་ཚིག་བྱས་པ་ཡིན་ན། དཔེར་ན་ཆུ་ཤིང་སྡོང་པོ་དང་། ཆ་ཤས་ཤིག་ནི་འགའ་མེད་ལྟར། དེ་བཞིན་རྣམ་པར་དཔྱད་པ་ཡིས། བཙལ་ནས་བདག་ཀྱང་ཡང་དག་མིན། དེ་ལྟར་ང་ཚོ་ང་ཟེར་དུས་བཙལ་ཡོང་དུས། ང་ཚོ་དབུ་མ་རིན་ཆེན་ཕྲེང་བ་ནང་ཡོད་རེད་བ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ནི་སྐྱེས་བུ་གང་། ང་ཟེར་ནས་བཙལ་ཡོང་དུས། ངེད་ཀྱི་ཚོགས་པ་ནུས་པའི་འབྱུང་བ་མྱོང་འགྱུར་ད་ང་ཚོ་མགོ་རྐང་པ་ལག་པ་དེ་ཡང་ཕུང་པོ་ལྔ་ལ་ཆ་ཤས་པ་ཡིན་ནའི་ཚང་མ་བརྟག་ཞིབ་བཙལ་ནས་ང་དེ་གྲུབ་ཡོད་རེད་པས་ཟེར་ན། སྐྱེས་བུ་ས་ཆུ་མེ་རླུང་ནམ་མཁའ་ལ་སོགས་པ་ཚང་མ་མ་རེད། ཡན་ལག་ཚོགས་པ་དེ་ཡང་མ་རེད། ཡན་ལག་ཆ་ཤས་རེ་རེ་བ་དེ་ཡང་མ་རེད། འོ་ན་ང་ཟེར་ནས་མེད་རེད་པས་ཟེར་ན། མེད་ཡང་མ་རེད། ང་ཟེར་མཁན་འདུག་ཨ། ང་ཁོང་ཁྲོ་ལངས་གི་འདུག་ང་ཁ་ལག་ཟ་དགོས། ང་འགྲོ་དགོས་འདུག་ང་སྡོད་ཀྱི་འདུག་རེད་བ། ངས་དཔེ་ཆ་ལྟ་གི་འདུག་ངས་སློབ་སྦྱོང་བྱེད་ཀྱི་འདུག་ཡོད་རེད། ཐ་སྙད་དུ་ང་ཡོད་རེད། དེ་ལྟར་སྐྱེས་བུ་ས་མིན་ཆུ་མ་མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། ཨ་ནི་དེ་ལས་གཞན་པའི་སྐྱེས་བུ་གང་ཟེར། གདགས་གཞི་ཕུང་པོ་དེ་ལས་ངོ་བོ་ཐ་དད་པའི་ང་ཅི་ཡང་ཡོད་མ་རེད། འོ་ན་ང་མེད་རེད་པས་ཟེར་ན་ང་མེད་ཡང་མ་རེད། ང་ག་འདྲ་སེ་ཡོད་རེད་ཟེར་ན། སྐྱེས་བུ་ཁམས་དྲུག་འདོད་པའི་ཕྱིར། ཁམས་དྲུག་འདོད་པ་ལ་བརྟེན་ནས་བཏགས་པའི་ང་ཟེར་མཁན་དེ། བྱས་ཙང་ཕུང་པོ་ལ་བརྟེན་ནས་ང་ཟེར་སྣང་བ་དེ་ག་རང་ང་དེ་བཞག་དགོས་རེད་མ་གཏོགས་དེ་ང་ཕར་བཙལ་ན་ཡོད་མ་རེད། དེ་ན་སྐྱེས་བུ་ཁམས་དྲུག་འདོད་པའི་ཕྱིར། ཁམས་དྲུག་འདོད་པ་ལ་བཏགས་ཙམ་གྱི་ང་དེ་ཡོད་རེད། མ་གཏོགས། བརྟགས་ཤིང་དཔྱད་ནས། ཡང་ག་ཟེར་སྐྱེས་བུ་ཁམས་དྲུག་ཡང་དག་མ་ཡིན་ཇི་ལྟ་བ་ཟེར། ཡང་དག་མ་ཡིན་ཟེར་བརྟགས་ཤིང་དཔྱད་ནས་རྙེད་ཡ་གང་ཡང་ཡོད་མ་རེད། ཅེས་དེ་གསུང་གི་འདུག་བ། འོ་དེ་ནང་བཞིན་ད་ལྟ་ང་ཚོ་ནས་དཔེར་ན་ཆུ་ཤིང་ཤིང་ཀེ་ལ་ཟེར་གི་རེད་བ། ཀེ་ལ་སྡོང་པོ་དེ་ཆ་ཤས་ཤིག་ནས་ཕར་བཙལ་འགྲོ་དུས། སྡོང་པོ་དེ་རག་ཡ་ཡོད་མ་རེད། དེ་མེད་པ་ནང་བཞིན་བྱས་ནས་ག་ལ་སོ། དེ་བཞིན་རྣམ་པར་དཔྱད་པ་ཡིས་བཙལ་ན། བདག་ཀྱང་ཡང་དག་མ་ཡིན་ཟེར། བདག་ཟེར་དུས་སྐྱེས་བུ་ཟེར་གི་རེད་བ། དེ་གི་དཔེ་རྒྱག་ཡིན་པ། ད་དེ་ལ་ང་ཚོ་དཔེ་བླངས་པ་ཡིན་ན། ཆུ་ཤིང་ཟེར་མཁན་དེ་ལ་ང་ཚོ་ཚོ་ལྟ་ཡོང་དུས། ཕ་གི་སྡོང་པོ་སྣང་བ་གཅིག་ཡོང་གི་རེད་བ། སྡོང་པོ་རེད་བ། ཁོ་སྡོང་པོ་ཡིན་པའི་ཆ་ནས་སྡོང་པོ་སྣང་བ་གཅིག་ཡོང་གི་རེད་བ། ཡང་ང་ཚོ་སྣང་བ་གཅིག་གི་ནང་ལ་ཆུ་ཤིང་མགོ་མ་ཚོས་མཁན་གཅིག་གིས་ཕ་གི་ས་ཞིག་མཁྲེགས་པ། ང་ཚོ་ཤིང་ག་ཚོད་ཨ་ཀ་ར་གི་ཤིང་ནང་བཞིན་བྱས་ནས་མཁྲེགས་པོ་དེ་འདྲ་ཅིག་སྣང་བ་ཆགས་ཀྱི་འདུག་ས་ཞིག་མཁྲེགས་པའི་སྡོང་པོ་སྣང་བ་གཅིག་ཡོད་རེད། དེ་ཡང་ཆུ་ཤིང་དེ་ཀེ་ལ་དེ་ཁོ་རང་ཚོགས་ཐོག་གི་ངོས་ནས་སོ། རེད་སོང་བ། ཚོགས་ཐོག་གི་གྲུབ་པ། ཚོགས་ཐོག་ཁོ་རང་གི་སྟོད་སྨད་ཁོ་རང་ཚོགས་ངོས་ནས་གྲུབ་པ་ཅིག་ཡོང་གི་འདུག་དཔེར་ན་ང་ཚོ་ལག་པ་འདྲ་ཅིག་ནང་སྒོ་ནས་རྩིག་པ་སྒང་ལ་ཕར་བསྡད་པ་ཡིན་ན་རྩིག་པ་ལ་ཐུག་འགྲོ་དུས་ཁོ་རྩིག་པ་ངོས་ནས་སུ་ཅིག་ཡོད་པ་བཟོ་འདྲ་ཆགས་ཀྱི་འདུག་དེ་ནང་བཞིན་ཤིང་ཀེ་ལ་དེ་ཡང་ཚོགས་ཐོག་ངོས་ནས་སུ་ཅིག་ཡོད་པ་ཅིག་གསུམ་ཆགས་ཡ་ཡོད་རེད། གསུམ་གྱི་ཆ་ནས་དང་པོ་དེ་ཁོ་ཐ་སྙད་པའི་ཚད་མ་ཆགས་བསྡད་ཡོད་རེད། ཁོ་སྡོང་པོ་རེད་བསྡད་ཡོད་རེད་བ། ཡིན་ནའི་སྡོང་པོ་དེ་ས་ཞིག་མཁྲེགས་པའི་རང་བཞིན་གྱི་སྡོང་པོ་ཅིག་སྣང་བ་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་རགས་པ་རེད། དེ་བཀག་ཐུབ་ཀྱི་ཡོད་རེད། ད་ཡིན་ད་གིན་ལབ་པ་ནང་བཞིན་བྱས་ནས་ཁོ་ཚོགས་ཐོག་གི་ངོས་ནས་སུ་ཅིག་བཙལ་ནས་གྲུབ་པ་ཅིག་ཡོད་པ་ཞིག་ཆགས་ཀྱི་ཡོད་དེ་ཡོད་མ་རེད། དེ་མེད་པ་དེ་རང་བཞིན་གྱིས་མེད་པ། བྱས་ཙང་ད་གིན་ཆུ་ཤིང་དེ་བཙལ་ནས་ཆ་ཤས་ཤིག་ནས་བཙལ་འགྲོ་དུས་ག་ལ་འགའ་ཡང་ཡོད་མ་རེད། དེ་མེད་པ་བྱས་ནས་བདག་དེ་ཡང་ག་རེ་ཟེར་ན་བཙལ་ན་འགའ་ཡང་ཡོད་མ་རེད། ད་གིན་དབུ་མ་རིན་ཆེན་ཕྲེང་བ་ལུང་དྲངས་པ་ནང་བཞིན་བྱས། ད་ད་གིན་དེ་རུ་ཡང་ནང་བཞིན་དེ་ཁམས་ནི་རེ་རེ་ཡང་། འདུས་བྱས་ཡང་དག་ཉིད་དུ་མེད། གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ཡིན་ན་མིང་ཙམ། རྒྱུ་མེད་དུ་འབྱུང་མཐའ་གང་དེ་དེར། མིང་ཙམ་ཉིད་ཀྱང་མེད། འོ་ད་དེ་རེད། འོ་ད་དེ་བྱས། བྱས་ཙང་དེ་ཡིན་དུས་ཆུ་ཤིང་སྡོང་པོ་དེ་ག་ལ་སོང་ཕ་གིའི་ངོས་ནས་ཚོགས་ཐོག་གི་ངོས་ནས་གྲུབ་པ་སོགས་ཆགས་ཀྱི་ཁོ་པའི་མཁྲེགས་པོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་དེ་ནང་བཞིན་ཡོད་མ་རེད། བྱས་ཙང་མེད་པ་དེ་ག་ལ་སོང་། འདུ་བྱེད་ཀྱི་ཕུང་པོ་དེ་རང་བཞིན་གྱིས་མེད་པ། ཚོགས་ཐོག་རང་བཞིན་གྱིས་མེད་པ། འོ་ད་དུ་ཟིན་གསུང་གི་འདུག་ཨ། ད་རྣམ་པར་ཤེས་པའི་སྒྱུ་མ་ལྟར། རྣམ་པར་ཤེས་པ་དེ་སྒྱུ་མ་དང་འདྲ་བ་ཡིན་ས་སོང་། ད་སྒྱུ་མ་ང་ཚོས་སྒྱུ་མ་མཁན་གྱིས་ཧང་ཟེར་གྱི་མིག་ལས་པའི་ལྟད་མོ་བ་ལ་ནི་ག་རེ་ཟེར། རྡེའུ་ཅ་ལག་སྣང་ག་རེད། ཧང་ཟེར་གྱི་མིག་ལས་པའི་ལྟད་མོ་བ་གི་རྡེའུ་ཅ་ལག་སྣང་ཡ་དེ་ཕ་གི་འདུ་ཤེས་ཀྱི་ངོས་ནས་སྤྲུལ་གཞིའི་ངོས་ནས་སུ་ཡོད་པ་ཅིག་སྣང་ག་རེད། འོ་ད་སྣང་གི་རེད། སྣང་གི་རེད། དེ་ནི་སྣང་བ་ལྟར་གྱི་གྲུབ་པ་ཡོད་མ་རེད། མེད་པ་ནང་བཞིན་བྱས་ནས་ཆོས་ག་འདྲས་ཕྱི་ནང་གི་ཆོས་ག་འདྲས་བྱས་ནས་ཕྱི་ནང་ད་གི་ཕྱི་ནང་ཆོས་ག་འདྲས་བྱས་ནས་རང་བཞིན་གྱི་ངོས་ནས་ཡོད་མ་རེད་དེ། ཡིན་ན་ཡང་རང་ཚུགས་ཐུབ་ཀྱི་རང་བཞིན་གྱི་ཡོད་མ་རེད་དེ། ཡིན་ན་ཡང་མ་རིག་བག་ཆགས་ཀྱིས་བསླད་པའི་དབང་གིས་ཚོགས་ཐོག་གི་ངོས་ནས་སུ་གྲུབ་པ་ཅིག་སྣང་གི་ཡོད་རེད། སྣང་བ་ལྟར་གྱི་གྲུབ་པ་མེད་པ། གྲུབ་པ་མེད་པ་དེ་བྱས་ན་ ཉི་མའི་གཉེན་གྱི་བཀའ་ཟེར་དུས་སུ་ཉི་མའི་གི་གཉེན་དེ་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་རེད་བ། སངས་རྒྱས་ཀྱི་མཚན་གྱི་ད་དེ་རེད་བ། བྱས་ན་ཉི་མའི་གཉེན་གྱི་བཀའ་ཟེར་དུས་སུ་དེ་སངས་རྒྱས་ཀྱིས་གསུངས་པ་རེད། བྱས་ན་སྣང་ལ་རང་བཞིན་མེད་པ་རེད་སོང་བ། འདི་གི་བྱས་ཙང་ག་རེ་གསུངས་སོང་། རང་བཞིན་མེད་པ་གཏན་ལ་འབེབས་ཀྱི་ཡོད་པ། ཉན་ཐོས་ཀྱིས་བསྟན་པའི་མདོ་ནང་ལོགས་ལས་གསུངས་བཞག་ཡ་ད་མར་ཀློག་བཞག་འགྲིག་གི་འདུག་བྱང་ཆུབ་སེམས་འགྲེལ་ལས། སྟོན་པའི་ཉན་ཐོས་རྣམས་ལ་ཕུང་པོ་ལྔ་དང་། ད་འདི་ལུང་དང་འདི་བྱང་ཆུབ་སེམས་འགྲེལ་ཀླུ་སྒྲུབ་ཀྱིས་གསུངས་རེད་བ། བྱང་སེམས་རྣམས་ལ་གཟུགས་དབུ་བ་ལ་སོགས་པ་ལྔ་དང་འདྲ་བར་བཤད་ཀྱི་ཁྱད་པར་ཕྱེ་བ་ནི། རེ་ཞིག་དེ་ཁོ་ན་ཉིད་རྟོགས་མི་ནུས་པའི་ཉན་ཐོས་ལ་དགོངས་ཀྱི་ཉན་ཐོས་ཐམས་ཅད་ལ་མིན་ཏེ། དེ་ཉིད་ལས། བྱང་ཆུབ་སེམས་འགྲེལ་གྱི་ལུང་རེད། གང་དག་སྟོང་པ་གང་དག་སྟོང་ཉིད་མི་ཤེས་པས། དེ་ལས་དེ་དག་ཐར་པར་གཏན་མ་ཡིན། ནོར་འཁྲུལ་སྲིད་པའི་བཙོན་ར་ནས། རྨོངས་པ་དེ་དག་འཁོར་བར་འགྱུར། ཞེས་གསུངས་པའི་ཕྱིར་རོ། ཐེག་དམན་གྱི་སྡེ་སྣོད་དུ་ཆོས་རང་བཞིན་མེད་པའི་དོན་དེ་ཉིད་སྟོན་པར་མཛད་པ་ན། རིན་ཆེན་ཕྲེང་བ་ལས། ཐེག་པ་ཆེ་ལས་སྐྱེ་མེད་དེ། གཞན་གྱིས་ཟད་པར་སྟོང་པ་ཉིད། ཐེག་པ་ཆེན་པོ་ལས་སྐྱེ་བ་མེད་པར་བསྟན་པ་དང་། ཨ་ནི་ག་རེ་གསུངས་སོང་། དེ་ག་ནང་བཞིན་གཞན་གྱིས་ཟད་པར་སྟོང་པ་ཉིད་བསྟན་པ་གཉིས་པོ་དེ་ཟད་དང་མི་སྐྱེའི་དོན་དུ་བཤད་པ་གཉིས་གཅིག་པ་རེད། ཅེ་ན་དེའི་ཕྱིར། ཉན་རང་གིས་ཨ་ནི་སྟོང་པ་ཉིད་བསྟན་པ་ལ་མི་བཟོད་པ་བྱེད་དགོས་ཡ་གང་ཡང་ཡོད་མ་རེད། ཁྱོད་རང་གིས་ཟད་པ། ཟད་པ་ཟེར་གྱི་འདུག་བ། ཟད་པ་དེ་བྱས་ཙང་ང་ཚོ་ཉན་ཐོས་སྡེ་སྣོད་ན་ཡང་འདུ་བྱེད་ཀྱི་ཕུང་པོ་དེ་ལྷག་མེད་མྱ་ངན་འདས་པ་ཚུན་ཟད་འགྲོ་བ་རེད། ཟད་འགྲོ་གི་རེད་བ། དེ་ཟད་པ་དེ་ག་རེ་རེད་ཟེར་དུས་རང་བཞིན་མེད་པ་དང་དོན་དག་གཅིག་པ་རེད། དོན་དག་དེ་བཤད་ཀྱི་ཡོད་རེད། ཐེག་ཆེན་གྱི་སྡེ་སྣོད་ལས་རང་བཞིན་གྱིས་སྐྱེ་བ་མེད་པ་སྟོང་ཉིད་བསྟན་པ་དང་། གཞན་དེ་ཟེར་ཡ་དེ་གིས་ང་ཚོ་ག་རེ་ཟེར་དང་ཐེག་པ་ཆེ་ལས་སྐྱེ་མེད་བསྟན་ཟེར། ཐེག་པ་ཆེན་པོ་ལས་སྐྱེ་བ་མེད་པ་སྟོང་པ་ཉིད་གསུངས་པ་དེ་དང་། གཞན་ཟེར་དུས་གཞན་ཐེག་པ་ཆེན་པོ་ལས་གཞན་པའི་ཉན་ཐོས་ལས་ཟད་པ་བསྟན་པ་གཉིས་པོ་དེ་དོན་དག་གཅིག་པ་རེད་ཟེར་བ་ཅི་ན། གཞན་དེ་ཐེག་དམན་གྱི་སྡེ་སྣོད་ལས་སྟོང་ཉིད་ཀྱིས་སྟོན་པ་ན་འདུ་བྱེད་ཟད་པར་བསྟན་པའི་ས་འདུག་འདུ་བྱེད་ཟད་པར་བསྟན་པའི་སྟོང་པ་ཉིད་སྟོན་པ་གཉིས་དོན་དག་གཅིག་པ་རེད། དེ་འདྲ་ཡིན་པ་ཡིན་སོང་ཙང་ཐེག་ཆེན་ལས་སྟོང་ཉིད་བསྟན་པ་ལ་མི་བཟོད་པར་མ་བཤད་ཅིང་། མི་བཟོད་པ་བྱེད་དགོས་ཡ་ཡོད་མ་རེད། རེད་སོང་། དེ་ཉན་ཐོས་སྡེ་གཉིས་ལ་གསུང་གི་ཡོད་རེད་དོ། ཉན་ཐོས་སྡེ་གཉིས་ཐེག་ཆེན་བཀའ་ཁས་ལེན་གི་ཡོད་མ་རེད་བ། འོ་འདྲ་འདུག་ཟེར་ནས། འོ་འདྲ་འདུག་ཟེར་ནས་ཡ། ད་ཕལ་ཆེར་འགྲིག་མེད་འགྲོ། འདི་ག་དུས་ལ་རིན་ཆེན་ཕྲེང་བ་དར་ཊཱིཀ་ནང་ལ་ཚིག་འགྲེལ། ཨ་ལས་རིན་ཆེན་ཕྲེང་བ་དར་ཊཱིཀ་ཚིག་འགྲེལ་མ་ཞིག་ཀློག་བཞག་འགྲིག་གི་འདུག་ངས་འདི། རིན་ཆེན་ཕྲེང་བ་དར་ཊཱིཀ་ཤོག་གྲངས་244ནང་ལ་ཡོང་གི་འདུག་ཨ་འདི། རིན་ཆེན་ཕྲེང་བ་ལེའུ་བཞི་པ་དེ་རེད། ལེའུ་བཞི་པ། ག་ཚོད་ལབ་སོང་ཡ། 244རེད་པས། དེ་མ་ཡིན་ཀློག་བཞག་ན་ཡག་པོ་འདུག་དེ་གི་ཚིག་འགྲེལ་ག་རེ་ཟེར་ན། དེས་ན་ཐེག་པ་ཆེན་པོའི་སྡེ་སྣོད་ལས་རང་བཞིན་གྱིས་སྐྱེ་བ་མེད་པར་འགོག་པ་བསྟན་པ་དང་། གཞན་གྱིས་ཏེ། ཉན་ཐོས་སྡེ་པ་ལས་རང་། ཉན་ཐོས་སྡེ་པ་ཁྱོད་རང་བཀའ་འདུས་པའི་ཐེག་པ་དམན་པའི་གི་སྡེ་སྣོད་ལས་ཟད་པར་སྟོང་པ་ཉིད་ཀྱིས་བསྟན་པ་གཉིས་ཟད་མི་སྐྱེ་བའི་དོན་དུ་ཟེར་ན། དེ་ཟད་པ་ཞེས་པ་དང་མི་སྐྱེ་བའི་ཞེས་པའི་གི་དོན་དུ་རང་བཞིན་གྱིས་ཟད་པ་དང་མི་སྐྱེ་བའི་དོན་དག་དང་གཅིག་པ་རེད། དེ་འདྲ་ཡིན་སོང་ཙང་དེ་ཞེས་པ་ཟད་མི་སྐྱེ་ཞེས་པའི་དོན་དུ་གཅིག་པས། དེའི་ཕྱིར་ཐེག་པ་ཆེན་པོའི་སྡེ་སྣོད་བཀའ་ཡིན་པ་དེ་ཡི་བློ་ཡི་ཡུལ་དུ་བཟོད་པར་བྱས་ཤིང་། ཁྱོད་ཐེག་པ་ཆེན་པོའི་བཀའ་མི་འདོད་པ་བྱེད་དགོས་ཡ་ཡོད་མ་རེད། མི་འདོད་པ་བྱེད་དགོས་ཡ་ཡོད་མ་རེད། ཁྱོད་རང་ཚོ་གི་གཞུང་ནང་ལ་ཐེག་དམན་གྱི་སྡེ་སྣོད་ནང་ལོགས་ལ་ཡ་ཟད་པ་བསྟན་པ། བྱས་ཙང་འདུ་བྱེད་ཐམས་ཅད་ལྷག་མེད་མྱ་ངན་འདས་པའི་ཚུལ་ནི་ཟད་པ་བསྟན་པ་ཟེར་ཡ་དེ་དང་། འདུ་བྱེད་རྣམས་ག་རེ་ཟེར་ན་རང་བཞིན་གྱིས་མ་གྲུབ་པ་གཉིས་པོ་དེ་གང་འདོད་དེ་ན། ཟད་པ་དོན་གྱིས་ཁས་བླངས་པ་དེ་གིས། ཟད་པ་ཁས་བླངས་པ་དེ་གིས་འདུ་བྱེད་ཆོས་རྣམས་རང་བཞིན་གྱིས་མེད་པ་དོན་གྱིས་ཁས་བླངས་ལ་གསུངས་ཚར་རེད། དོན་གྱིས་ཁས་བླངས་ལ་གསུངས་པ་ཡིན་སོང་ཙང་ཟད་པ་དང་ཨ་ནི་ག་རེ་ཟེར་མི་སྐྱེ་བ་གཉིས་པོ་དེ་དོན་དག་གཅིག་པར་འགྲོ་གི་རེད་ཟེར་ལབ་ཀྱི་ཡོད་རེད་ཡ། ད་ག་པར་སླེབས་སོང་ང་ཚོ། འདི་གཉིས་དོན་གཅིག་པ་ལ་ཁ་ཅིག་རེད་པས། འདི་གཉིས་དོན་གཅིག་པ་ལ་ཁ་ཅིག་ན་རེ་ཉན་ཐོས་པ་རྣམས་དངོས་པོ་ལ་ཟད་པ་ཁས་ལེན་ན་རང་བཞིན་ཡོད་ན་ཟད་པ་མི་རིགས་པས། དེ་ཁས་ལེན་ན་དང་པོ་ནས་རང་བཞིན་མེད་པ་ཁས་ལེན་དགོས་པས་དེ་གཉིས་དོན་གཅིག་གོ་ཞེས་འཆད་པ་ནི་ཤིན་ཏུ་དེ་འཐད་ཀྱི་མ་རེད། དེ་ལྟར་ན་དབུ་མ་པ་ཡོད་པར་འདོད་པའི་གི་མྱུ་གུ་ལ་སོགས་པ་ཆོས་གང་ཁས་ལེན་པ་ལ་ཡང་རྒྱུ་མཚན་དེ་ཡོད་པས་མྱུ་གུ་ལ་སོགས་པ་ཐམས་ཅད་དང་སྟོང་པ་ཉིད་གཉིས་དོན་གཅིག་ཏུ་ཧ་ཅང་ཐལ་བར་འགྱུར་ཕྱིར་རོ། རིན་ཆེན་ཕྲེང་བ་གི་འགྲེལ་པར། སྐྱེ་བ་མེད་པ་དང་དཔལ་ལྡན་ཟླ་བས་བཀྲལ་བའི་གི་རེད་པས། རིན་ཆེན་ཕྲེང་བ་གི་འགྲེལ་པ། ག་རེ་ཟེར་སོང་། ད་རིན་ཆེན་ཕྲེང་བ་འགྲེལ་པ་ག་རེ་རེད་ཤག་རིན་ཆེན་ཕྲེང་བ་གི་འགྲེལ་པར། རེད་པས། རིན་ཆེན་ཕྲེང་བ་འགྲེལ་པ་ད་དེ་ག་རེ་ཡིན་ན་དེ། རིན་ཆེན་ཕྲེང་བ་གི་འགྲེལ་པར་ཡང་སྐྱེ་བ་མེད་པ་དང་སྐད་ཅིག་མ་ལ་དོན་གྱི་ཁྱད་པར་འགའ་ཡང་མེད་དོ་ཞེས་པའི་གཞུང་དོན་མ་གོ་བར་བཤད་པའོ་ཟེར་ཡ། ད་ང་ཚོ་ཉན་ཐོས་ཀྱི་སྡེ་སྣོད་གསུམ་ནང་ལོགས་ལ་ཡ་ཉན་ཐོས་ལ་བརྟེན་པའི་མདོ་དང་འགྲོ་ཚར་བ་ཅིག་ད་རིགས་པ་དྲུག་ཅུ་པའི་འགྲེལ་པ་ལས་དྲངས་པའི་གི་ཐེག་དམན་གྱི་མདོ་གཉིས་པ་དེ་རེད་བ། གང་སྡུག་བསྔལ་དང་བཅས་འདི་ད་འདི་ཚོ་ཀློག་བཞག་འགྲིག་གི་རེད། ཧ་མ་གོ་ཡ་ཅིག་མི་འདུག་གང་སྡུག་བསྔལ་འདི་མ་ལུས་པ་སྤངས་པ། ངེས་པར་སྤངས་པ། བྱང་བར་གྱུར་པ། ཟད་པར་འདོད་པ། ཟད་པ། ཅེས་དང་འདོད་ཆགས་དང་བྲལ་བ་ཟེར་འདུག་ཟད་པ། ཐེག་དམན་ཟད་པར་བསྟན་པའི་མདོ་ཟེར་ཡ་དེ་རེད། ད་ཟད་པར་འདོད་ཆགས་དང་བྲལ་བ། འགོག་པ། ཉེ་བར་ཞི་བ། ནུབ་པ། སྡུག་བསྔལ་གཞན་གྱིས་མཚམས་མི་སྦྱོར་ཞིང་མི་འབྱུང་། མི་སྐྱེ་བ། འདི་ནི་ཞི་བ། འདི་ནི་གྱ་ནོམ་པ་སྟེ། འདི་ལྟ་སྟེ། ཕུང་པོ་ཐམས་ཅད་ངེས་པར་སྤངས་པ། སྲིད་པ་ཟད་པ། འདོད་ཆགས་དང་བྲལ་བ། འགོག་པ། མྱ་ངན་ལས་འདས་པ་ཞེས་གསུངས་ལ། དེ་ཡི་དོན་འགྲེལ་པ་ན་ཟེར། ད་ད་གིན་དེ་ཡི་དོན་འགྲེལ་པ་ན་སྡུག་བསྔལ་འདི་ཞེས་པའི་གི་ཉེ་བའི་ཚིག་གིས་གསུངས་པའི་ཕྱིར། ད་ལྟ་གི་རང་རྒྱུད་ཀྱིས་བསྡུས་པའི་སྡུག་བསྔལ་གྱི་ཕུང་པོ་ལྔ་ཁོ་ནའི་དབང་དུ་མཛད་ནས། མ་ལུས་པ་སྤངས་པ་ནི་ནོངས་པའི་བར་དང་། མ་འོངས་པའི་སྡུག་བསྔལ་གྱི་དབང་དུ་མཛད་ནས་སྡུག་བསྔལ་གཞན་མཚམས་མི་སྦྱོར་ནས་མྱ་ངན་ལས་འདས་པའི་ས་ལ་ཡང་འགྲོ་གི་རེད་གསུངས་སོ། ཨ་ནི་ག་རེ་ཟེར་སོང་། དེ་ནས་སྡུག་བསྔལ་ལ་ཕུང་པོ་འདི་ཞེས་པ་དེ་ཉིད་ཀྱི་བྱེ་བྲག་ཉོན་མོངས་པ་ལ་འཇུག་པའི་སྤྱི་བྱེ་བྲག་ལ་འཇུག་པ། སྤྱི་བྱེ་བྲག་ལ་འཇུག་པའོ་སྙམ་ན་དེའང་མི་རུང་སྟེ། སྤྱི་སྒྲ་ནི་སྤྱི་ཡི་དོན་ལ་བཤད་དུ་མི་རུང་ན་བྱེ་བྲག་ལ་བཤད་དགོས་མེད་ཀྱང་འདི་ནི་སྤྱི་སྒྲ་ཡི་སྟེང་ནས་བཤད་དུ་ཡོད་པའི་ཕྱིར། དེ་ལྟར་བྱས་ན་ག་རེ་ཟེར་སོང་ཡ། ད་འདི་ཡང་ལུང་མང་པོ་དྲངས་བསྡད་ཡ་ཅིག་རེད། དེ་ལྟར་བྱས་ན་དངོས་པོ་སྨྲ་བ་རྣམས་ལྟར་ན། རྒྱུད་བླ་མ་གི་ནང་ལོགས་ལས་ཉོན་མོངས་བདུན་ནི་ཟད་ཕྱིར་རོ་ཞེས་པའི་ཟད་པ་དེ་དང་དེ་གཉིས་ལོགས་ཀ་རེད་ཞེས་གསུངས་པ་ལྟར་གྱི་ཕུང་པོ་གདོད་མ་ནས་རང་བཞིན་གྱིས་སྐྱེ་བ་མེད་པ་གདོད་མ་ནས་ཟད་པའི་ཟད་པ་བཤད་དུ་མི་རུང་བའི་ཕྱིར་རོ་ཞེ་ན། ལམ་གྱིས་མ་ལུས་པ་སྤངས་པ་ལ་བཤད་དགོས་ན་དེའི་ཚེ་མངོན་དུ་བྱ་རྒྱུ་ཡི་ཕུང་པོ། ག་རེ་ཟེར། མངོན་དུ་བྱ་རྒྱུ་ཡི་མྱང་འདས་ཡོད་ན་མངོན་དུ་བྱེད་མཁན་མེད་པ་དང་ཞེས་ད་ང་ཚོས། ཉི་ཁྲི་དེ་ཉིད་ཀྱི་ལོགས་ལ་ཡང་། ལྷག་མེད་དགྲ་བཅོམ་ཁས་མི་ལེན་པ་ལུང་དུ་དྲངས་ཏེ་དགོས་རེད་བ། དེའི་ཚེ་མངོན་དུ་བྱ་རྒྱུ་ཡི་མྱང་འདས་ཡོད་དུས་མངོན་དུ་བྱེད་མཁན་གང་ཟག་མེད། བྱེད་མཁན་གྱི་གང་ཟག་ཡོད་དུས། མྱང་འདས་དེ་མེད་དེ་རེད་བ། ལྷག་མེད་མྱང་འདས་མེད་དེ་རེད་བ། བྱེད་མཁན་ཡོད་པ་ན་ཕུང་པོ་མ་ཟད་པའི་མངོན་དུ་བྱ་རྒྱུ་ཡི་མྱང་འདས་མེད་པར་འགྱུར་བས། མདོ་དེ་བཤད་མི་ནུས་པར་ག་རེ་ཟེར་སོང་། བཤད་མི་ནུས་པར་འགྱུར་རོ་གསུངས་འདུག་འདུག་ཟེར། ཁོ་བོ་ཅག་ལྟར་ན་ད་ཐལ་འགྱུར་བ་གི་དེ་རེད། འདི་ཡི་ཟད་པ་ནི་ཉོན་མོངས་བདུན་ནི་ཟད་ཕྱིར་རོ་ཟད་པ་དེ། ཟད་པ་གཉེན་པོ་གི་ཟད་པ་ལ་སྦྱར་གི་མ་རེད། ལགས་སོ། ཁོ་གདོད་མ་ཉིད་ནས་ཁོ་རང་བཞིན་གྱིས་སྐྱེ་བ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད། དེ་རེད་ད། དེའི་དོན་དག་ཟེར་དགོས་རེད། ཉོན་མོངས་བདུན་ནི་ཟད་ཕྱིར་རོ་ཟེར་ཡ་དེ་གི་ག་ལ་སོང་། འོ་འདུག་ཟེར་ནས་གཉེན་པོ་གི་ཟད་པ་མ་དེ་ནི་གདོད་མ་ནས་ཟད་པའི་ཟད་ཅེས་པའོ་ཞེས་གསུངས་པ་ལྟར་བཤད་པས་ཆོག་པས་མདོ་ཡི་དོན་ལེགས་པར་བཤད་པར་ནུས་སོ། དེས་ན་མདོ་ལས་འདི་འདྲ་ཡི་ཟད་པ་བསྟན་ནས་སྡུག་བསྔལ་འགགས་པའི་གི་འགོག་པ་མྱ་ངན་ལས་འདས་པ་བསྟན་པ་དེ་དང་། རང་བཞིན་གྱིས་སྐྱེ་བ་མེད་པའི་འགོག་པ་བསྟན་པ་གཉིས་དོན་གཅིག་ཏུ། འཕགས་པའི་ཟེར་ཏེ་འཕགས་པའི་ཀླུ་སྒྲུབ་ཀྱིས་གསུངས་པ་འདི་མ་རྟོགས་པའི་གི་སྣང་བས་ཞེས་དུ་བཤད་དོ། ད་དཔལ་ལྡན་ཟླ་བའི་རྩ་ཤེ་ལས་ཀྱང་རྒྱུ་མཚན་ད་དེ་གའི་མདོ་གསུམ་པ་དེ་རེད་བ། མདོ་གསུམ་པ་དེ། ཉན་ཐོས་རང་ལ་བརྟེན་པའི་མདོ་གསུམ་པ་དེ་རྩ་ཤེའི་ནང་ལོགས་ལ་ཡང་འཕགས་པ་ཀ་ཏྱ་ཡ་ན་གདམས་པའི་མདོ་དེ་གསུངས་པ་དྲངས་པ་རེད་བ། ཆོས་དང་རྩ་རྒྱུ་ནི་དངོས་དང་དངོས་མེད་པ། ཕྱི་མ་ཀ་ཏྱ་ཡ་ནའི་གདམས་ངག་ལས་ནི། ཡོད་པ་དང་མེད་པ་གཉིས་ཀའང་དགག་པ་མཛད། མཐའ་གཉིས་ལས་བཀག་པ། ད་དབུ་མའི་ལམ་དེ་རེད་བ། རྟེན་ཅིང་འབྲེལ་པར་འབྱུང་བ་དེ་ནི་སྟོང་པ་ཉིད་དོ་ཞེས། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ། དེ་ཕྱིར་སྟོང་ཆོས་འགའ་ཡོད་པ་མ་ཡིན། ད་དེ་འདྲ་གཅིག་པ་རེད། ཅེས་གསུངས་པ་འདི་ཀྱང་ཐེག་དམན་གྱི་མདོ་ལས་མཐའ་གཉིས་བཀག་པར་གསུངས་པ་སྟོན་ཏེ། ད་མདོ་དེ་ག་རེ་ཡོད་རེད། མདོ་ག་པ་ལ་ཡོད་རེད་ཟེར་ན་ལུང་ཕྲན་ཚེགས། ལུང་སྡེ་བཞིའི་ནང་ལ་ལུང་ཕྲན་ཚེགས་ཡོད་རེད་བ། དེ་ནང་ལ་ཡོད་རེད། དེ་དག་གིས་མཚོན་པ་ཙམ་ཡིན་གྱི་རིན་ཆེན་ཕྲེང་བ་ན། འདིར་མ་དྲངས་པ་དུ་མ་ཞིག་དང་། རིགས་པ་དྲུག་ཅུ་པ་དང་བསྟོད་པའི་ཚོགས་ལས་ཀྱང་དུ་མ་ཞིག་གསུངས་སོ། ད་འདིའི་བར་དུ་ང་ཚོ་ག་རེ་འགྲོ་སོང་། ཐེག་དམན་གྱི་མདོ་ག་བསྟན་བཅོས་དང་ཐེག་དམན་གྱི་མདོ་ཤེས་བྱེད་དགོས་པ་མ་རེད་པས། དེ་བྱས་ཡོང་དུས་རིན་ཆེན་ཕྲེང་བ་གི་མདོ་དེ་བྱས། བསྟན་བཅོས་དེ་བྱས། མདོ་བྱས་ན་ག་རེ་ཐེག་དམན་གྱི་མདོ་གསུམ་བྱས། དེའི་སྒང་ལ་ཡང་ཐེག་པ་ཆེན་པོའི་མདོ་གསུམ་བྱས་ན་ག་ཚད་རེད་འདུག་ཅི་བྱེད་ཀྱི་ཁུངས་བསྟན་པ་དེ་ལ་ཁུངས་བདུན་དྲངས་འདུག་བ། ཐེག་ཆེན་གྱི་མདོ་གསུམ། ཅི་བྱེད་ཀྱི་མདོ་ཐེག་ཆེན་གྱི་མདོ་གསུམ། དེ་སྒང་ལ་ཡང་ཐེག་ཆེན་གྱི་བསྟན་བཅོས་རིན་ཆེན་ཕྲེང་བ་དེ་གཅིག་ཐེག་དམན་གྱི་མདོ་གསུམ་བྱས་ནས་ཤེས་བྱེད་ཀྱི་མདོ་ག་ཚད་དྲངས་འདུག་ཤེས་བྱེད་ཀྱི་ཁུངས་ག་ཚད་དྲངས་འདུག་ཟེར་ན། ཁུངས་བདུན། མདོ་དྲུག་དང་བསྟན་བཅོས་གཅིག་མདོ་དྲུག་ཟེར་དུས་ཐེག་ཆེན་གྱི་མདོ་གསུམ། ཐེག་དམན་གྱི་མདོ་གསུམ། ཨ་ནི་ཐེག་པ་ཆེན་པོའི་བསྟན་བཅོས་རིན་ཆེན་ཕྲེང་བ། འོ་ན་ཤེས་བྱེད་ཁུངས་བདུན་དྲངས་པ་རེད། ཡ་ད་ང་ཚོ་འདི་བར་དུ་ཡག་པོ་འགྲོ་ཚར་སོང་། འདི་བཞག་ཞིག་དང་།